ཨ་ནི་ང་ཚོ་གཞིས་ཆགས་ལ་རེད་བ། དུས་ཚོད་གཅིག་ལ་ག་རེ། ཉི་མ་ཡིན་ན་དུས་ཚོད་གཅིག་ལ་ད་རྩམ་པ་འདྲ་བོ་ཅིག་བཟོ་གི་ཡོད་ཟེར་བ། རྩམ་པ་ག་འདྲས་བཟོ་གི་ཡོད་མེད་དེ། བཟོ་གི་ཡོད་ཟེར་བ། རྩམ་པ་ག་འདྲས་བཟོ་གི་ཡོད་མེད་དེ་ངེད་ཀྱི་རེད་བ། ང་དེ་རིང་ངེད་ཀྱི་ངའི་ཨ་ཕ་ཆེ་གིས་བཟོ་གི་འདུག་རེད་བ། འོ་འདི་ག་འདྲས་བཟོ་གི་ཡོད་མེད་ངའི་ཨ་ཕ་ཆེ་ལ་སྐད་ཆ་དྲི་གི་དྲི་བྱེད་དགོས་རེད་བ། ཨ་ནི་སྟོན་གི་སྟོན་གི་བྱེད་གོ། ག་འདྲས་བཟོ་གི་ཡོད་མེད་རྩམ་པ་དེ་རྩམ་པ་བཟོ་སྟངས་བརྗོད་རེད་བ། སྤྱིར་བཏང་ནས་ད་ལོ་གསར་དེ་བ་ལ་རྩམ་པ་འདྲ་བོ་ཅིག་འདུག་ཡ། འོ་དེ་འདྲ་ད་བཙོང་གོ་རེད་བ། འོ་འདི་ག་འདྲས་བཟོ་གི་ཡོད་མེད་དེ་ངེད་ཀྱིས་སྟོན་གི་སྟོན་གི་བྱེད་གོ། Okay, now let's see. དེ། འདུག་སེ་མེ་བཏང་། མེ་བཏང་། དེ་ངའི་པའོ་ཆེ་དེ། དང་པོ་བཏང་ཉག་རེད། རྫིག་པོ་ཡོད་རེད། དང་པོ་ཨེ་འདྲ་འདྲ་བོ་ཅིག་ཡོད་ས་རེད། དེ་ང་ཚོ་འདི་ལ་ག་ལབ་ཀྱི་རེད། གྲོ་ལབ་ཀྱི་རེད་བ། འབྲུ། འབྲུ་ལབ་ནས་ཨེ་འདྲ་འདྲ་བོ་ཅིག་ཡོད་ས་རེད་བ། འདི་ངེད་ཀྱིས་ད་ལྟ་ཕ་གི་མེ་བཏང་གི་འདུག་བ། ཨ་ནི་འདི་མེ་བཏང་ཚར་ནས། མེ་བཏང་ཚར་ནས་ཨ་ནི་ག་འདྲ་ཆགས་ཀྱི་འདུག་ངེད་ཀྱིས་སྟོན་དགོས་རེད་བ། དེ་རྩམ་པ་འཐག་ཡ་ཡིན་ས་རེད། ད་དེ་བླུགས་སོ་ཕ་ཡིན་ན། ད་དེ་ཕ་ཡིན་ན་བླུགས། ད་དེ་ཨེ་འདྲ་བྱེད་ཀྱི་འདུག་འདུག་བྱས་སོ། དེ། ཡེ་འོ་གེ་ན་པ་རྩམ་པ། ཡེ་ཡེ་ཡེ། ད་དེ་ཚོས་གི་ཡོད་ས་རེད། ཁོ་རང་ཁོ་རང་དེ་ན་རོ། ད་དེ་བྱེ་མ་ཚ་བོ་རོ། ཁོ་རང་ཁོ་རང་ཚོས་གི་ཡོད་ས་རེད། དེ་བྱེད་སྟངས་དེ་ཡང་ཧ་གོ་དོ། དེ་པྲེག་ཊིས་ཞུ་དགོས་རེད། ད་དེ་བྱེད་སྟངས་ལ་ལག་པ་གཉིས་ཀྱིས་འདུག་བཏང་ཡ་འཇོ། ད་དེ་པི་ཡོར་རྩམ་པ་རེད། ཨོར་གེ་ནིག་རྩམ་པ་རང་རེད། ད་དེ་ཕྱི་ལོགས་ནས་མ་རོ། སོ་སོ་ནང་གི་རྩམ་པ་རོ། གཙང་མ། སྤུས་དག་པོ། ཞིམ་པོ། མི་ལ་བོར་བཅས་མེད་འཇོ། ད་འོ་དེ་འདྲ་བྱས། ད་དེ་དེ་ནང་འདུག་བླུགས། འདུག་བླུགས་སོ། ད་དེ་ངས་དེ་བྱས་ནས་དབྱེ་བ་གཅིག་འདུག་དེ་ཐ་ལ་དེ་མར་རང་འཇགས་འགྲོ་གི་འདུག་ཐ་ལ་དེ་མར་འགྲོ་སོ། ཨ་ནི་ཐ་ལ་དེ་ལྷག་འདུག་དེ་ཕ་གི་ནང་ལ་བླུགས། འདི་འདུག་བྱས་ནས་ཆགས་དགོས་རེད་ཅེས། ཨ་ནི་དེ་རྩམ་པ་དེ། དེ་ཨ་ཚ། ད་དེ་དེ་འདྲ་ཆགས་དགོས་རེད་ཅེས། དེ་འདྲ་ངས་དང་པོ་ཉིད་ལ་ངས་བཏོན་སོ། ད་དེ་འདྲ། Guys, good morning ལབ་ད། Good morning ལབ་ད། བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་ལབ། All guys, good morning. Welcome back to the my our Kunga family. ཨ་ནི་ང་མདང་དགོང་ངེད་ཀྱི་ཁྱོད་ཚོ་ལ་དེ་ངེད་ཀྱི་ག་རེ་ང་ཚོ་གི་རྩམ་པ་བཟོ་སྟངས་དེ་ངེད་ཀྱི་བི་ཌིའོ་ཅིག་བཏོན་ཡོད་པ། ད་དེ་རྩམ་པ་འདུག་བྱས་ནས་གྲོ་དེ་འདུག་བྱས་ནས་མེ་ལ་སྤྲོད་ཚར་རོ། ཨ་ནི་མེ་ལ་སྤྲོད་ཚར་དུས་རོ། ཨ་ནི་ད་ཁོ་འཐོམ་དེ་ད་ང་དེ་ཚ་འགོ་ཚུགས་འོ་རེད། ད་ཁོ་དེ་སི། ཨ་ནི་ད་ང་མ་ད་ལྟ་ལྕགས་ཀྱི་ལ་འདུག་བྱས་ནས་འཐག་ག་འགྲོ་ཡ་ཡིན། ཨ་ནི་རྩམ་པ་ག་འདྲས་འཐག་གི་ཡོད་མེད་ངས་སྟོན་དགོས་རོ། ང་ཚོ་གཞིས་ཆགས་ཀྱི་རེད། ཡང་སྤྱིར་བཏང་ལྕགས་ཀྱི་དེ། སྒོར་མོ་5་སྤྲད་འོ་རྒྱུ་ད་ཕལ་ཆེར་སྒོར་མོ་5་སྤྲད་རེད། ཨ་འདི་ངས་ག་འདྲས་ཆགས་ཀྱི་ཡོད་མེད་ངས་སྟོན་དགོས་རོ། ང་ཚོ་བས་དེ་འདྲས་མ་བྱེད་ཆགས་ཀྱི་རེད་པ་པ་ཀོ་ཅི། དེ་འདྲས་ཆགས་ཀྱི་རེད་ལ་ས། ད་ད་ཁོའི་སྐབས་བརྒྱུད་དེ་ཤི་ད། ཡ། སྐབས་བརྒྱུད་ཤི་ད། ཇོ་རིན་པོ། ཡ། དེ་པོ་པོ་ཏེས་དེ། ཨོ་དེ། ཨ་འགྲོ་ཡིན་ཅེ། ག་ད་རེད་རྩམ་པ། མོ་མོ་ཁ་ཆུ་བདེ་བོ་ཡིན་པས། ལ་རྩམ་པ་འཐག་འགྲོ་ཡིན་ད། རྩམ་པ་ཡོད་ངོ་བ། ལའོ་ལའོ་ཡོད་ངོ་ཚ་ཡོད་དང་གོ་ངོ་ཡིན་པ། ཁ་སང་འཐག་འགྲོ་ཡིན། ཨོ་དང་གོ་ངོ་ཡིན། ཡ་མོ་མོ་ཞུ་ཨ། ཡོ། སྦག་སྦག་འགྲམ་དུ་འགྲོ་ཡིན། གཉིས་པ་ལ་སྦག་སྦག་ཨ་དེ་ལ་དུ་ནི་ལོ། ང་ཚོ་གཞིས་ཆགས་ད་རིང་འདི་ཀོ་རོ་ན་གི་ད་རིང་། ནང་ལ་ཡོད་རེད། དུ་ཕྱིས་སོ། ཀོ་ལོ་ནི་ཐག་རིང་པོ་འགྲོ། ད་ཕ་གི་དེ་ལས་ཤག་འགྲོ་བྱས། འདི་རང་བཙན་ཚོགས་ཆུང་། ད་སྙེ་མ་སྙེ་མ་འདི་ནང་ལོགས་ལ་རོ། བ་ཕྱུགས་གསོ་དགོས་རེད། ད་ང་ཚོ་རོ། གཞིས་ཆགས་སྙེ་མ་སྙེ་མ་ག་དུས་ཡིན་ས་རེད། ད་ཕྱིས་སུ་ད་འདི་བ་ཕྱུགས་འདི་མེད་པ་ཆགས་འདུག་ཨ་ནི་ད་འདི་འདི་རེད། ང་ཚོ་གི་ད་ལྟ་དང་པོ་ཉིད་ལ་སོ་ཨ་ཊ་འཐག་ག་འགྲོ་ཡ་ཡིན། ད་འདི་ནང་ལ་རྩམ་པ་བཟོས། རྩམ་པ་འཐག་ཡ་རེད། ཕ་གི་ནང་ལོགས་ལ་ཐུག་པ་ཡོད་རེད། ད་ཐུག་པ་མེ་ཤིན་དུ་ཕྱིན། ཐུག་པ་ཕེག་ཊི་རི་ཡོད་རེད། ཕྱིན་རེད། ད་འདི་ཐུག་པ་ཕེག་ཊི་རི། ཐུག་པ་ཕེག་ཊི་རི་རེད། ད་ཐུག་པ་ག་ཚོད་དགོས་ན་ཡོད་རེད། ད་དེ་ལ་ཨ་ནི་དེ་ད་ལྟ་ཁོང་ཚོ་རེ་ཌི་བྱེད་ཀྱི་འདུག་ད་དེ་ཐུག་པ་དེ་དཔེ་ཞིམ་པོ་ཡོད་རེད། ང་ཚོའི་ཐུག་པ་དེ་འདྲ་རེད། ས་སྐྱ་ནུ་ཌལ་སི་ཨེག་ཞིམ་པོ་ཡོད་རེད། ད་ཡང་ཐུག་པ་དེ་བྲོ་བ་ཡག་པོ་རེད། ད་ཕེག་ཊི་རི་རེད། ད་དེ་ཚིམ་ཚེ་ཚང་མ་དེ་ནས་མར་སྐམ་ཤག་ད་ལྟ། ཨོ་ཁེ། ཐུག་པ་བཟོ་མཁན་ཁོ་རང་རེད། Made in Puruwala। और सुनो, अभी बन रहा है? हाँ। अच्छा, अब पूरा खत्म हो गया क्या? རྒྱུ་སྦྱོར་བ་འདི་པུ་ར་ཐ་ག་འདི་ནང་སླེབས་འོར་ཡོད། འོན་ཏེ་ད་དེ་འདི་ངས་སྟོན་དགོས་ར། དེ་ང་ཚོ་ད་ཕ་གི་འདི་འབྲས་འཐག་འོར་འབྲས། ང་ཚོ་གཞིས་ཆགས་ཀྱི་འབྲས་གློག་སླེབས་སོ་ཅེ། ད་ངའི་ལས་ཀ་སི་ཊར་ཊི་རེད། लाइट भी आ गया। དེ་འདུག་ཕྱིན་ནས་དེ། ད་འདི་པུ་ར་འཐག་ཚར་རྒྱུ་རེད། ད་ངས་ད་ལྟ་ག་འདྲས་འཐག་གི་ཡོད་མེད་ངས་སྟོན་འོང་རོ། གློག་འདི་སི་ཊར་ཊི་བྱེད་ཀྱི་རོ། རེད། ད་དེ་འདྲས་བྱས་ནས་ཨ་ཊ་འདུག་ཙང་འདི་ནང་འདུག་སླེབས་ཀྱི། དེ་འདི་ནང་མི་ཤིན་འདི་འདྲས་འདུག་འདི་ནང་འདུག་ཙང་ད་དེ་རྩམ་པ་འཐག་འགྲོ་གི་རེད། ལས་ཀ་ཡོད་དམ་མེད། ད་འདི་ཡོད་རེད། ད་ང་ཚོ་ཨ་ཊ་འཐག་སླེབས་འོར་རེད། ད་དང་པོ་དེ་ཀི་ལོ་བཀྱག་གི་རེད་བ། ཀི་ལོ་བཀྱག་ཨ་ནི་ནང་ལོགས་ལ་སྤྲད། ཨ་ནི་ཁོ་རང་ད་ཀི་ལོ་བཀྱག་འོར་རེད། དང་པོ་ཀི་ལོ་བཀྱག་ཨ་ནི་ནང་ལོགས་སྤྲད་འོར་རེད་བ། འོ་དེ་འདྲ་རེད། ད་ང་འདུག་ཕྱིན་ང་ཚར་སོང་། ང་ཚར་སོང་། ཨ་ནི་ད་ནང་ལོགས་འགྲོ་ཡིན། ད་ཡང་མང་སྟེ་གྱོན་དཔེ་གལ་ཆེན་པོ་རེད་དོ། अच्छा बाबूजी, thank you। धन्यवाद। ད་ཡང་འདི་ནང་ལ་སླེབས་རོགས། བཀྲམ་དགོས་དང་པོ། བཀྲམ་རོགས། ཨ་ནི་ཟ་རེད། དང་པོ་རྩམ་པ་འདུག་ཕྱིན་ནས་ཐང་ནས་སླེབས་པ། ཨ་ནི་མཇུག་སྡོམ་གྱི་བྱོས་ར་མ་ཁ་ཅིག་ན་ན་རོགས། ཨ་ནི་རྩམ་པ་འདི་གྲང་མོ་བཟོ་དགོས་དོ། གྲང་མོ་བཟོས། ཨ་ནི་འདུག་ཕྱིན་ནས་ད་བལ་ཏི་ནང་བླུགས་ན་རེད། སྦོག་རི་ནང་བླུགས་ན་རེད། ག་རེ་བླུགས་ཡ་ན་བླུགས་དོ། འོན་ཏེ་ཨ་ནི་གཟིགས་གཟིགས་བྱེད་རོགས་བྱེད། ད་འདི་རྩམ་པ་འདི། ཨ་མ་གིས་ང་ཚོ་རྩམ་པ་ལྷག་ཐང་སླེབས་རོགས། ད་འདི་རྩམ་པ་ཐང་ནས་འདུག་ཕྱིན་ད་གྲང་མོ་བཟོས། དང་པོ་ཉི་མ་གཅིག་པུ་ར་འདུག་ཕྱིན་ནས་བླུགས། ཨ་ནི་ཟ་ཡ་རེད། ལ་འདི་རེད། དེ་རིང་དགོང་དག་ད་དགོང་དག་ཁ་ལག་ཤ་མེད་རེད། དེ་རིང་ཚེས་པ་15་རེད་བ། ད་ང་ཡང་འདི་ཟ་མིན་པ་མེ་གི། ག་ཅི་ན་ཕ་ཡི་འདི་དགའ་བོ་ཞེ་དྲག་མེད། ཨ་མ་འདི་ཁ་ལག་འདི་ག་རེ། བཙུགས་ཐུག་བག་ཐུག་བག་ཐུག་རེད་ས། ཨ་ཞང་བག་ཐུག་ག་འདྲས་ཞིམ་པོ་འདུག་ང་བག་ཐུག་ཅེས་ཞིག་དགའ་གི་མི་འདུག་ག་རེ་ཡིན་ན། ད་འདི་ང་ཚོ་ག་འདྲ། ཡ་ཡ། ཨ་ནི་ད་ངས་ཀྱི་དེ་རིང་རྩམ་པ་བཟོ་སྟངས་དེ་བི་ཌིའོ་དེ་ག་འདྲས་བཟོས་ཡོད་མེད་དེ་ངས་སྒང་ལ་མཐོང་ཡོད་ཀྱི་རེད་བ། ཚང་མས་ཀྱི། ཨ་ནི་གལ་སྲིད་དེ་བརྙན་ཐུང་འདི་ནང་ལ་གསར་པ་འཛུལ་ཞུགས་བྱེད་མཁན་ཡིན་ན། ཨ་ནི་སབ་སི་ཀ་རའིབ་བྱས་ཏེ་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་རོགས་གྱིས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་འདུག་ཕྱིན་ནས་མཇལ་ཡོང་རོགས། བརྙན་ཐུང་ང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དཔལ་ལྡན་བླ་མ་རྒྱལ་བར་ཤོག་རྒྱལ་བར་ཤོག་རྒྱལ་བར་ཤོག་བོད་རྒྱལ་ལོ། ད་ག་རང་བཞག་ཡིན་ད་ལོ། ཨོ་ཁེ། དེ་རིང་ཚེས་པ་15་རེད་ཅེ། ད་ཁ་ལག་ཟ་ཟ་ཟིན་པ། ཨ་ནི་དེ་ཕྱི་ལོགས་ལ་ཐོན་ལེན་པ། ཐུགས་ཆེ་དེ།